རྒྱ་ཆེའི་གཟིགས་མོ་གཟིགས་མཁན་གྱི་གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ང་བསོད་ནམས་ཆོས་རྒྱལ་ཡིན། དེ་ནས་ང་ཚོ་སྔོན་མ་ནས་ཡུ་ཊུབ་ནང་ལ་མཉམ་དུ་མང་པོ་ཅིག་འཛོམས་ཡོད་རེད། མ་འོངས་པ་ལ་ཡང་མུ་མཐུད་ཅིག་འཛོམས་ཡག་གི་རེ་བ་ཡོད། དེ་དང་མཉམ་དུ་ལ་ཨ་ནི་དེ་རིང་ངས་ས་ཆ་སྐྱིད་པོ་འདི་ནས་ཁྱོད་ཚོ་ལ་སྐད་ཆ་བཤད་ཡག་གི་གོ་སྐབས་ཅིག་རག་སོང་། ཨ་ནི་ས་ཆ་སྐྱིད་པོ་དེ་ཁྱོད་ཚོ་ལ་ཅིག་བསྟན་ན་བསམ་སོང་། དེ་མཉམ་དུ་ལ་མ་འོངས་པ་ལ་ཡང་ཁྱོད་ཚོ་གིས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ང་རང་གིས་ཡང་ཅིག་སྐད་ཆ་གང་བཤད་ཤེས་པ། ཨ་ནི་ས་ཆ་སྐྱིད་པོ་ག་བ་ལ་སླེབས་ན་དེ་དང་མཉམ་དུ་ལ་ཅིག་ཁྱོད་ཚོ་ལ་ལྟད་མོ་གསར་པ་ཅིག་བསྟན་ཅི་ཐུབ་གང་ཐུབ་བྱེད་ཀྱི་ཡིན། ཨ་ནི་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། ཨ་ནི་དགའ་རྟགས་སྐྱོན་རོགས་གནང་། ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་། ལ་ལ་ལ་མོ་ཨ་ལ་རེད་ད་ཡ། ཡ་ཕ་ལ་ང་གང་གི་ལེ་རེད་ཡ། སྐྱབས་བླ་མེད་དཀོན་མཆོག་རྩ་བ་གསུམ་ཡ། ང་འདྲ་ང་ངོ་མ་ཤེས་ན་ཡ། ཡ་སློབ་དཔོན་པདྨ་འབྱུང་གནས་ཡིན་ཡ། ཚུལ་གསུམ་དང་བསླབ་ཁྲིམས་ཐུབ་པ་དགའ་ཡ། རྫོང་ཆེན་རྫོང་ཆུང་སོ་སོ་ན་ཡ། ཡ་ལྕང་མ་སྟོང་མིན་རེ་རེ་ཡོད་ཡ། སྒྲོལ་མའི་སྤྲུལ་པའི་ཚེ་གྲོགས་ཡོད་ཡ། ཀླུ་ཁོ་ན་ན་བའི་བུ་རམ་སྐྱེས་ཡ། ཡ་མ་ཀོ་ལ་ལ་འབྲེལ་བ། གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ངས་དེ་རིང་ཁྱེད་ཚོ་ལ་གཞས་གསར་པ་ཅིག་ལེན་ཡ་ཡིན། ང་གཞས་འདི་ངའི་གཞས་དགའ་ཤོས་དེ་ཡིན། ནི་ཁྱོད་ཚོ་གིས་གསན་རྒྱུ་མ་ཆད་པ་གནང་རོགས་གནང་། ཚེ་འདི་མི་ལུས་ཐོབ། བོད་ཁ་བའི་ལྗོངས་ལ་སྐྱེ་བའི་སྐལ་བ་བཟང་། ཚེ་འདིར་མི་ལུས་ཐོབ་སོང་། གངས་ལྗོངས་བོད་ལ་སྐྱེས་སོང་། མི་ཚེ་མ་རྫོགས་བར་དུ་གངས་ལྗོངས་མི་རིགས་འདི་ལ་སྐྱིད་པའི་གསོལ་བ་འདེབས་སོ། དེ་རིང་ནམ་མཁའ་བཀྲ་ཤིས་ཚེས་བཟང་ལ། བུ་ཆུང་ང་ཡི་གླུ་དབྱངས་འདི་ནས་ལེན། དབྱངས་རྟ་སྙན་པའི་འགྱུར་ཁུག་རེ་རེ་ཡིས། མི་རིགས་འདི་ཡི་སེམས་ཁམས་དྲོན་མོ་བཟོ། ང་རྨི་ལམ་བཟང་པོ་ཚེ་འདི་མི་ལུས་ཐོབ། བོད་ཁ་བའི་ལྗོངས་ལ་སྐྱེ་བའི་སྐལ་བ་བཟང་། ཐུགས་ཆེ། རྣམ་པ་ཚོ་ལ་ངས་དེ་རིང་གཞས་ཅིག་བཏང་ཡ་ཡིན། ས་ཆ་སྐྱིད་པོ་ཅིག་སླེབས་སོང་། དེ་ནས་སེམས་པ་སྐྱིད་པོ་འདུག་ང་རྨི་ལམ་བཟང་པོ་ཚེ་འདིར་མི་ལུས་ཐོབ། བོད་ཁ་བའི་ལྗོངས་ལ་སྐྱེ་བའི་སྐལ་བ་བཟང་། ཚེ་འདི་མི་ལུས་ཐོབ་སོང་། གངས་ལྗོངས་བོད་ལ་སྐྱེས་སོང་། མི་ཚེ་མ་རྫོགས་བར་དུ་གངས་ལྗོངས་མི་རིགས་འདི་ལ་སྐྱིད་པའི་གླུ་དབྱངས་ལེན་ནོ། དེ་རིང་ནམ་མཁའ་བཀྲ་ཤིས་ཚེས་བཟང་ལ། བུ་ཆུང་ང་ཡི་གླུ་དབྱངས་འདི་ནས་ལེན། དབྱངས་རྟ་སྙན་པའི་འགྱུར་ཁུག་རེ་རེ་ཡིས། མི་རིགས་འདི་ཡི་སེམས་ཁམས་དྲོན་མོ་བཟོ། ང་རྨི་ལམ་བཟང་པོ་ཡི་ཚེ་འདི་མི་ལུས་ཐོབ། བོད་ཁ་བའི་ལྗོངས་ལ་སྐྱེ་བའི་སྐལ་བ་བཟང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྒྱ་ཆེ་བའི་གཟིགས་མཁན་རྣམ་པ་ཚོ་ཁྱོད་ཚོ་སྐུ་ཁམས་བཟང་། ང་དེ་རིང་སུད་སི་གི་ཤི་ཝར་ཙི་སེ་ཞེས་པའི་ཨ་ནི་ཙེར་མ་ཐིག་གི་ས་ཆ་ཅིག་སླེབས་ཡོད། དེ་ནས་ཁྱོད་ཚོ་ལ་ཨ་ནི་འདི་གློག་བརྙན་ལམ་ནས་ཨ་ནི་ཅིག་བསྟན་ན་བསམ་སོང་། དེ་ནས་ས་ཆ་དེ་ཚོ་དཔེ་མཛེས་པོ་འདུག་ཨ་ནི་དེ་འདྲའི་གནམ་གཤིས་དེ་དེ་ཙམ་གྱི་རེད་ཤག་ཉིན་མོ་ཞེ་དྲག་དྲོ་པོ་མི་འདུག་ཡིན་ན་ཡང་སེམས་པ་སྤྲོ་པོ་འདུག་དེ་ནས་ཞེ་དྲག་གི་གྲང་མོ་མི་འདུག་ཨ་ནི་དེ་འདྲ་བྱས་ནས་ང་རང་ལ་ཨེ་སྐྱིད་ལ་སེམས་པ་དེ་སྐྱིད་ཏིང་ཏིང་བྱེད་ཀྱི་འདུག་ཨ་ནི་འདི་ནས་ཡར་འགྲོ་དུས་ལ་ཨ་ནི་མ་ཐན་ཧོན་ལ་ནས་ཨ་ནི་ད་སུད་སི་གི་རི་སྐད་གྲགས་ཆེ་ཤོས་དེ་རེད། ཨ་ནི་གཡག་གི་རྭ་ཅོ་ལབ་དགོས་ན་ག་རེ་ལབ་དགོས་ན་དེ་རེད། ཨ་ རིང་འདི་སྐད་ཆ་ཆེ་ཐག་ཆོད་ནས་ལ་ནས། འདི་ན་ལ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་དཔེ་མང་པོ་ཡོང་གི་རེད། ད་ལྟ་གནམ་གཤིས་ཏོག་ཙམ་གྲང་མོ་རེད་མ་ཟད་དབྱར་ཁ་ལ་དེ་ལས་མང་བ་ཅིག་འདི་ལ་ཟ་ཁང་ཅིག་ཨ་ནི་ཐག་པ་ནང་ནས་ཡ་འགྲུལ་སྐྱེལ་དེ་འདྲ་རླངས་འཁོར་ཆུང་ཆུང་ནང་ཡོང་དེ་འདྲ་བྱེད་ཡ་རེད། དེ་ཚོ་ཚང་མར་བལྟས་ཡོང་དུས་ད་སུད་སི་གི་ས་ཆ་ཚང་མ་དེ་ཞིང་ཁམས་འདྲ་པོ་རེད་ད། དེ་ནང་ནས་ཞིང་ཁམས་ཆུང་ཆུང་གཅིག་དེ་འདི་རེད། དེ་ནས་འདི་ནས་ཡར་ལྟ་ཡོང་དུས་ཡང་། དེ་ན་ང་ཚོ་བོད་པ་བོད་ཀྱི་ས་ཆ་འདྲ་པོ་ཡིན་ན་ནི། དེ་ནས་གཅིག་གནས་རི་ཆེན་པོ་གཅིག་ལྷ་གཅིག་གཅིག་གཉན་ཆེན་ཐང་ལྷ། གཅིག་རྨ་རྒྱལ་སྤོམ་ར་དང་དེ་ཚོ་གཅིག་ལབ་ཡོད་ཀྱི་རེད་དང་མགོན་པོ་གནས་རི་དང་། འོ་དེ་འདྲ་འདྲ་པོ་གཅིག་རེད་ད་དེ་རེད། ངས་ངོས་འཛིན་བྱས་བཞག་ཡིན། འདི་ནས་ཕར་འགྲོ་ན་ཡང་། རི་སྨུག་པོ་དེ་ཚོ་ཅིག་བདུད་རི་སྨུག་པོ་འདྲ་ཅིག་ལབ་གི་ཡོད། བདུད་རི་ཧ་ཤང་གི་ས་ཆ་འདྲ་པོ་དེ་འདྲ་འདྲ་པོ་རེད་ཤག་དེ་ནས་ད་གིན་ཡོང་ས་དེ་འདི་ནས་ཡར་ཡོང་དེ་འདྲ་ཅིག་འདིའི་འོག་ལ་གྲོང་གསེབ་ཅིག་ཡོད་རེད། ད་ག་འགྲོ་དུས་ལ་དེ་གྲོང་གསེབ་དེ་ལ་ཡར་ཡོང་། དེ་ནས་ཕྱིན་ནས་ང་གཉིས་ཨ་ནི་ཁྱེད་ཅག་གི་འཛིན་འདི་ཅིག་དེ་དང་མཉམ་དུ་ལ་སྒོར་མོ་26་27ཅིག་བྱས། དེ་ཚོ་བྱས་ནས་འདི་ནས་ལ་མར་འབབ་ཚུགས་གཉིས་གསུམ་ཅིག་བརྒྱུད་ནས་མཐའ་མ་དེ་འདི་ན་ལ་སླེབས་སོང་། དེ་རིང་འདི་ཟ་ཁང་འདི་ནང་ལ་ཁ་ལག་ཟ་བསམ་སོང་། དེ་ཡིན་ན་ཁ་ལག་དེ་ཟ་ཡ་མི་འདུག་སྒོ་རྒྱག་བཞག་འདུག་ཨ་ནི་དེ་འདྲ་ཡིན། དེ་རིང་གི་དཔྱད་མཚམས་འདི་འདི་ན་རྒྱག་གི་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་འདི་ནང་ལ་ང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ང་ཚོ་ཡང་བསྐྱར་མཇལ་ཡ་དགའ་པོ་བྱུང་། དེ་ནས་ང་ཡང་དེ་རིང་ཁྱོད་ཚོ་ལ་འདི་ནས་ས་ཆ་གཞན་པ་ཅིག་ངོ་སྤྲོད་བྱེད་ཀྱི་ཡིན། དེ་ལས་མཚོ་ནང་མ་ཟེར་ལབ་གི་འདུག་ང་ཚོ་ཕ་ཡུལ་ཡིན་ན་མཚོ་སྔོན་པོ་མཚོ་སྔོན་པོ་ཟེར་ལ། མཚོ་སྔོན་པོ། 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 ནམ་ཞིག་གི་ས་རེད་ཡ། མཚོ་སྔོན་པོ། འདི་ན་ལ་ག་རེ་རེད། མཚོ་ནག་རེད་ད། མཚོ་ནག་མ། མཚོ་ནག་པོ། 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 མི་རིགས་ཀྱི་མཛེས་ལྗོངས་རེད་ཡ། མཚོ་སྔོན་པོ། ད་ཚར་སོང་། ཁྱོད་ཚོ་གཟིགས་མཁན་རྣམ་པ་གིས་ནས་གཟིགས་པ་དེ་ལ་བཀའ་དྲིན་དེ་དཔེ་མ་ཟད་ཆེ།